རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ཟླ་10པའི་ཕྱི་ཚེས་1གི་ཉིན་མོ་འདི་ལ་ཡ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་བྱས་རྒྱ་ནག་རྒྱལ་སྟོན་གྱི་ཉིན་མོ་ཐེངས་72འདི་སྲུང་བརྩི་བྱེད་བཞིན་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དུས་སྐབས་འདི་དང་བསྟུན་བྱས་བཞུགས་སྒར་དུ་རྟེན་གཞི་བྱས་པའི་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་རྒྱལ་ཡོངས་མང་གཙོ་ཚོགས་པ་གཉིས་ཟུང་འབྲེལ་གྱི་ཐོག་ནས། Down with China, Free Tibet Now ཞེས་རྒྱ་ནག་དམར་ཤོག་རྒྱལ་ཁབ་འདི་ཉམས་རྒུད་དུ་སོང་བའི་ཐོག་ནས་བོད་ལ་རང་དབང་རང་བཙན་གྱི་ཉིན་མོ་ཤར་དགོས་ཀྱི་ཡོད་ཞེས་པའི་གི་འཕྲེད་དར་འཕྱར་བའི་ཐོག་ནས་ངོ་རྒོལ་གྱི་ལས་འགུལ་སྤེལ་གནང་སོང་། དེ་རིང་གི་ཉིན་མོ་འདི་རྒྱ་ནག་ཆེད་དུ་ད་ཁོང་ཚོ་དུས་ཆེན་ཆེན་པོ་ཞིག་རེད་ད། ཡིན་ནའི་ང་ཚོ་གི་ད་བོད་པ་དང་བོད་གཅིག་པུ་མིན་པ། ནུབ་རྒྱལ་ཁབ་ཁོང་ཚོ་གི་མངའ་འོག་ལ་ཡོད་རྒྱལ་ཁབ་མང་པོ་ཡོད་ད། ཧོང་ཀོང་། ཨིསྟ་ཏུར་ཀི་སི་ཐན། ཨ་ནི་ཐའེ་ཝན་དང་། འདི་ལུང་པ་མང་པོ་ཅིག་ལ་ང་ཚོ་ཚང་མ་ལ་སེམས་པ་སྐྱོ་དགོས་པའི་དུས་ཆེན་ཆགས་ཡོད་པ། དེ་རིང་གི་ད་འབོད་སྐུལ་གཙོ་བོ་དེ་ག་རེ་ཡིན་ན། ད་ལྟ་རྒྱ་ནག་གི་འཛམ་གླིང་གི་རྩེད་འགྲན་སྐད་གྲགས་ཆེན་པོ་ད་ལྟ་ཨོ་ལིམ་པིག་འདུག་འོ་འདི་ད་ལོ་2022ག་ཅིག་དེ་རྒྱ་ནག་ལ་འཚོགས་ཡ་བྱེད་དགོས་རེད་བ། ད་འདི་ལ་ང་ཚོ་མཐའ་གཅིག་ནས་དགག་པ་ཡོད་ལབ་ནས་ཞུ་ཡ་ཡིན། ད་འདི་འདྲའི་རྩེད་འགྲན་སྐད་གྲགས་ཆེན་པོ་རྩེད་འགྲན་དེ་ག་དུས་ན་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་ཐོབ་ཐང་དང་དེ་ཚོ་ཚང་མ་ལ་ཁོང་ཚོ་ཚང་མ་གིས་གུས་བརྩི་བྱེད་བསྡད་ཀྱི་ཡོད་ལབ་ནས་རྩེད་འགྲན་བྱེད་རེད་བ། ད་འདི་འདྲའི་ཅིག་རྒྱ་ནག་གཞུང་འདི་འདྲའི་ལ་ཅིག་གུས་བརྩི་མ་བྱེད་མཁན་ང་ཚོ་འགྲོ་བ་མིའི་ཐོབ་ཐང་དང་རང་དབང་དེ་འདི་ལ་ཅིག་གུས་བརྩི་མ་བྱེད་མཁན་གྱི་ལུང་པ་ཅིག་ལ་ཚོགས་ན་འདི་ང་ཚོ་ཏག་ཏག་ཅིག་བསྡད་ཀྱི་མི་འདུག་མཐའ་གཅིག་ནས་ང་ཚོ་ངོ་རྒོལ་ཡོད་ལབ་ནས་ཞུ་ཡིན། ང་ཚོའི་གཅིག་པུ་མིན་པ་ང་ཚོ་གི་འཛམ་གླིང་སྤྱིའི་འཛམ་གླིང་རྒྱལ་ཁབ་ཚང་མ་ཨ་ནི། ད་རྩེད་འགྲན་པ་དེ་ཚོ་ཚང་མ་ཨ་ནི་ད་ལྟ་ཨོ་ལིམ་པིག་རྩེད་འགྲན་གྱི་སྦྱིན་བདག་ཁག་མང་པོ་ཞིག་འདུག་ད་ཨ་ནི་མི་མང་ཚང་མ་ལ་ད་འདི་རྩེད་འགྲན་ལ་མཐའ་གཅིག་ཏུ་དགག་པ་ཞུ་དགོས་འདུག་ལབ་ནས་ཞུ་ཡ་ཡིན་ར། ཨ་ནི་དགག་པ་མ་ཞུ་བ་ཡིན་ན་རྒྱ་ནག་གིས་ད་ལྟ་བར་དུ་ཁོང་ཚོ་གི་སྡུག་སྦྱོང་བྱེད་རྒྱུ་ཚང་མ་ཡོད་ར། རྒྱབ་སྐྱོར་བྱེད་རྒྱུ་ཞིག་ད་གཅིག་པ་འདྲ་བོ་ཞིག་བརྩི་གི་ཡོད་ཞུ་ཡ་ཡིན། རྒྱ་ནག་གིས་ནམ་རྒྱུན་བཤད་བསྡད་ཡ་དེ་རེད། དེབ་ཐེར་དཀར་པོ་ནང་ལོགས་ལ་ཡ་ད་ཅིག་བོད་དེ་བཅིངས་འགྲོལ་བཏང་ཡིན་ལབ་ཡ་སོགས་རེད། དེ་ག་ནང་བཞིན་གྱི་བོད་ནང་ལོགས་ལ་འཛུགས་སྐྲུན་བྱས་ཡོད་ལབ་ཡ་དེ་ཚོ་རེད། དེ་ཚོ་ཕྱོགས་གང་ཅིའི་ཐོག་ནས་བལྟས་པ་ཡིན་ན་ང་རང་ཚོ་བོད་ནང་ལོགས་ཡོད་བོད་པ་ཚོ་རེད། བོད་ཕྱི་ནང་ལ་ཡོད་པའི་བོད་པ་ཚོ་རེད། ང་ཚོས་ཀྱིས་ད་རྒྱ་ནག་གིས་བཤད་པ་ནང་བཞིན་གྱི་དེ་འདྲས་ཀྱི་འཛུགས་སྐྲུན་ཞིག་མི་འདུག་ཞེས་བྱས། ང་ཚོས་ཀྱིས་འདི་རྒྱ་ནག་ལ་བརྡ་ལན་གཅིག་བྱས། བརྡ་ལན་གཞན་པ་གཙོ་བོ་དེ་སྐབས་སུ་བབས་པའི་ཅིག་སློབ་གྲྭ་སྒོ་རྒྱག་ཡ་རེད། དགོན་སྡེ་སྒོ་རྒྱག་ཡ་རེད། ད་དེ་ཚོ་དངོས་གནས་རྒྱལ་སྤྱིའི་མི་མང་གིས་ཅིག་བལྟས་བསྡད་པ་མ་ཡིན་པ་བྱས། དེ་ཚོའི་སྒང་ལ་ཡང་ལག་ལེན་ཞིག་འཁྱེར་ཐུབ་གནང་རོགས། མ་ཟད་ཚོགས་ཁག་གཉིས་ནས་དེ་རིང་གི་ཉིན་མོ་འདི་དང་བསྟུན་སྤྱི་བསྒྲགས་ཤིག་ཡོངས་གྲགས་གནང་པའི་ནང་ལ། ཕྱི་ལོ་1949འི་ལོ་ལ་རྒྱ་ནག་གཞུང་གིས་བོད་བཙན་འཛུལ་བྱེད་འགོ་བཙུགས་པ་ནས་བཟུང་སྟེ་ད་བར་བོད་མི་ས་ཡ་གཅིག་ལྷག་གི་གནས་སྟངས་གང་ཡིན་ཤེས་རྟོགས་མེད་པར་གྱུར་ཡོད་པ་དང་། རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་རྒྱ་མི་རིགས་ལ་བསྒྱུར་རྒྱུའི་སྲིད་བྱུས་དེའི་འོག་བོད་མིའི་རིག་གཞུང་དང་ངོ་བོ་བཅས་པ་རྩ་མེད་དུ་བཏང་བཞིན་པ་སོགས་འགྲེལ་བརྗོད་དང་སྦྲགས། རྒྱལ་སྤྱིའི་སྲིད་གཞུང་ཁག་མཉམ་རུབ་ཀྱི་ཐོག་ནས་རྒྱ་ནག་གཞུང་གི་བྱེད་བབ་དེ་དག་ལ་བརྡ་ལན་ནན་པོ་ཞིག་གཏང་དགོས་པ་སོགས་འཁོད་འདུག། Despite all this happening in Tibet, I'm sure today there will be leaders around the world shaking hands with China and congratulating China for 72 years of bloodshed. I think it's really shame for the world leaders. It's time to wake up because right now it's us, next it's you. དེ་རིང་བཞུགས་སྒར་ཙམ་མ་ཡིན་པར་དབྱིན་ཡུལ་གཙོས་པའི་རྒྱལ་སྤྱིའི་ས་གནས་གཞན་ཁག་ཏུ་ཡང་བོད་མི་དང་ཡུ་གུར་བ། དེ་བཞིན་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གནང་མཁན་སོགས་ནས་ཀྱང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། གཞི་རྩའི་རྒྱ་ནག་གི་རྒྱལ་སྟོན་ཉིན་མོ་ཟེར་བ་དེ་དང་བསྟུན་ཏེ་ཁ་སང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེ་སྔ་ཕྱི་ཟླ་5པའི་ནང་ལ་རྒྱ་ནག་གཞུང་གིས་བོད་ཐོག་བཏོན་པའི་རྒྱབ་ཤ་དཀར་པོའི་ཡིག་ཆ་ལ་ལན་འདེབས་དང་སྦྲགས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒྱ་ནག་གཞུང་ནས་བོད་རྒྱའི་དཀའ་རྙོག་སེལ་འདོད་ཀྱི་བློ་ཞིག་ཡོད་པ་ཡིན་ན་བསམ་བློ་མདུན་ཕྱོགས་སུ་བཏང་སྟེ་བོད་དང་འབྲེལ་བའི་འཁྱོག་བཤད་དྲིལ་བསྒྲགས་རིགས་སྤེལ་མཚམས་འཇོག་དགོས་པ་གསུངས་ཡོད།